ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་སེམས་ཙམ་པའི་གྲུབ་མཐའ་དེ་ཞུ་ཡ་བྱས། ད་སེམས་ཙམ་པའི་གྲུབ་མཐའ་དེ་ད་ལྟ་ང་ཚོ་མཚམས་འདྲ་བོ་དེ་ལམ་གྱི་རྣམ་གཞག་ཟེར་ཡ་དེ་ལ་སླེབས་བསྡད་ཡོད་ཞུ་ཡ་ཡིན། ད་ལམ་གྱི་རྣམ་གཞག་དེ་ལ་ཡ་ཨ་ནི་ལམ་གྱི་དམིགས་པ། ད་ལམ་གྱི་དམིགས་པ་ཟེར་ལབ་ན་ག་ལབ་དགོས་རེད། སྤྱིར་བཏང་ང་ཚོ་ལམ་དེ་ལ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཡོད་ར། བྱས་ཙང་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དེ་ཚོ་གི་བསམ་བློ་བཏང་ས། ཨ་ནི་ཁོ་ཚོའི་གི་སྒོམ་ས། སྒོམ་ཡས་དེ་ག་རེ་སྒོམ་གི་རེད། འོ་འདི་ལ་ལམ་གྱི་དམིགས་པ་ཟེར་ལབ་པ་རེད། ལམ་འདི་གི་ག་བ་ལ་བསམ་བློ་བཏང་གི་རེད། ག་རེ་སྒོམ་གི་རེད་ཟེར་དེ་ལ་ལམ་གྱི་དམིགས་པ་ཟེར་ལབ་པ་རེད། ད་གོ་བདེ་བོ་བྱས་ནས་ཞུས་ན་དེ་འདྲ་འདྲ་བོ་ཞིག་རེད། ད་ལམ་གྱི་དམིགས་པ་འདི་ལ་ཡ་ཨ་ནི་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་ཟེར་དེ། ད་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། འགོག་བདེན་གྱི་ཁྱད་ཆོས་བཞི། ལམ་བདེན་གྱི་ཁྱད་ཆོས་བཞི་ཟེར་ནས། བདེན་བཞི་མི་རྟག་སོགས་16་ཟེར་དེ་ག་ལབ་པར་གཅིག་པ་བྱས། ད་བདེན་བཞི་མི་རྟག་སོགས་16་ནང་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་བཞིའི་ནང་ལོགས་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ཟེར། བདག་མེད་པ་ལབ་ཡ་དེ་བསྒོམ་བྱ་གཙོ་བོ་ཆེ་བ། བདེན་བཞི་མི་རྟག་སོགས་16་ནང་ལོགས་ནས་ཀྱང་བདག་མེད་པ་ཟེར་ཡ་དེ། ད་བདག་མེད་པ་ལབ་ཡ་དེ་ལ་སེམས་ཙམ་པའི་གི་བདག་མེད་དེ་ལ་གཉིས་ཕྱེ་བ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གཉིས་བྱས། ད་གང་ཟག་གི་བདག་མེད་དེ་ལ་གང་ཟག་གི་བདག་མེད་རགས་པ་གཅིག་དང་གང་ཟག་གི་བདག་མེད་ཕྲ་མོ་ཟེར་དབྱེ་བ་ཕྱེ་བ་རེད། ཆོས་ཀྱི་བདག་མེད་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་དང་རགས་པ་གི་དབྱེ་བ་དེ་ཡོད་མ་རེད། ད་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་ལ་གཅིག་མ་གཏོགས་ཡོད་མ་རེད། གང་ཟག་གི་བདག་མེད་དེ་ལ་གང་ཟག་གི་བདག་མེད་རགས་པ་ཟེར་ཡ་ཅིག་དང་གང་ཟག་གི་བདག་མེད་ཕྲ་མོ་ཟེར་ཡ་ཅིག་གཉིས་ཡོད། ད་རགས་པ་དང་ཕྲ་མོ་ལབ་ན། ང་རང་ཚོ་ཤེས་ཧ་གོ་ཡ་ལ་ལས་སླ་བ་དེ་ལ་རགས་པ་ཟེར་བ། རགས་པ་ཟེར་བ་རེད། ཧ་གོ་ཡ་ལ་དཀའ་ལས་ཁག་པ། ཤེས་ཡ་ལ་དཀའ་ལས་ཁག་པ་དེ་ལ་ཕྲ་མོ་ལབ་ཡོད། ད་གོ་བདེ་བོ་འདྲ་བཤད་ན་དེ་འདྲ་འདྲ་བ་ཅིག་རེད། ད་གང་ཟག་གི་བདག་མེད་རགས་པ་ཟེར་ད་འདི་ག་རེ་རེད་ལབ་ན། གང་ཟག་རྟག་པ་བ་ཅིག་དང་གང་ཟག་གཅིག་པུ་བ་ཅིག་དང་གང་ཟག་རང་དབང་བ་དེ་འདྲའི་གི་གང་ཟག་ཅིག་མི་འདུག་ཟེར་ཡ་ཅིག་ར། དེ་འདྲའི་དཔེར་ན་གང་ཟག་རྟག་པ་བ་ཅིག་དང་གང་ཟག་གཅིག་པུ་བ་ཅིག་དང་གང་ཟག་རང་དབང་བ་ཅིག་འདུག་བསམ་པ་འདི་གང་ཟག་གི་བདག་འཛིན་རགས་པ་ཆགས་རེད། ད་གང་ཟག་ཟེར་ཡ་དེ་རྟག་པ་བ་ཅིག་རེད་འདུག་གས། གཅིག་པུ་བ་ཅིག་རེད་འདུག་གས། རང་དབང་བ་ཅིག་རེད་འདུག་གས་ཟེར་བརྟག་དཔྱད་བྱས་ནས་གང་ཟག་རྟག་པ་བ་མ་ཡིན་པ། གཅིག་པུ་བ་མ་ཡིན་པ། རང་དབང་བ་མ་ཡིན་པ་ཤེས་ཡོང་དུས་ཙམ་པ་ལ་གང་ཟག་གི་བདག་མེད་རགས་པ་ཤེས་མ་ད། འོ་ད་འདི་རེད། གང་ཟག་གི་བདག་མེད་རགས་པ་ཟེར་ན་འདི་རེད། ད་གང་ཟག་གི་བདག་མེད་ཕྲ་མོ་ལབ་དུས་གང་ཟག་དེ། གང་ཟག་ལབ་ཡ་དེ་ལ་དངོས་ཡོད་གནས་ཚུལ་མང་པོ་ཡོད་ར། དཔེར་ན་ང་འདྲ་བོ་ཆ་བཞག་ན། ངས་ང་འདུག་སེ་བལྟས་ན། དཔེར་ན་མི་གཅིག་ང་ད་ལྟ་མཐོང་བ་ཡིན་ན། སང་ཉིན་མཐོང་བ་ཡིན་ན། ཁ་སང་གི་མི་དེ་རེད་ཤག་བསམ་གྱི་རེད་བ། བྱས་ཙང་ང་ལོ་གཅིག་རྟག་པར་མཐོང་བསྡད་མཁན་མི་གཅིག་ཡིན་ན། ཁོ་ཟླ་ཉིན་ལོ་མཐོང་རྒྱུ་གི་མི་དེ་ད་ག་རང་ཡིན་དྲན་གྱི་རེད་མ་གཏོགས། ཁོ་སྤྱིར་བཏང་ནི་ང་མི་རྟག་པ་རེད། འགྱུར་བ་འགྲོ་ཚར། ཉི་མ་ཉི་མ་ལ་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ནའི་གི་ང་ཚོའི་སེམས་ནང་ལོགས་ལ་རྟག་འཛིན་དེ་ཡོད་རེད་བ། ད་ག་ནང་བཞིན་སོ་སོ་ཡིན་ན་ཡང་སོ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 ། མི་ཚང་མ་གིས་ང་ཤི་གི་རེད། ང་འགྱུར་བ་འགྲོ་གི་རེད་ལབ་གི་ཡོད་རེད་དེ། ཡིན་ནའི་སེམས་ནང་ལོགས་ལ། ཨོ་ད་ང་དེ་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད། ཧ་ལམ་མ་སོང་ང་འགྱུར་བ་འགྲོ་ཡ་མེད་པ་འགྲོ་བསམ་བཏང་བསྡད་ཀྱི་ཡོད་རེད་དེ། སོ་སོ་རྟག་པ་འཛིན་དགོས་རེད། གང་ཟག་རྟག་པ་འཛིན་གྱི་ཡོད་རེད། དེ་གང་ཟག་རྟག་པ་བ་ཟེར། ད་ག་ནང་བཞིན་གཅིག་པུ་བ། རང་དབང་བ། དེ་འདྲས་ཀྱི་བསམ་བློ་བཏང་ན་གང་ཟག་གི་བདག་འཛིན་རགས་པ་ཟེར་ཆགས་རེད། ད་དེ་འདྲས་ཀྱི་བརྟག་དཔྱད་བྱས་ནས་ཞིབ་འཇུག་དེ་རྟག་པ་བ་རེད་མི་འདུག་མི་རྟག་པ་རེད་ཤག་ཨ་ནི་གཅིག་པུ་བ་རེད་མི་འདུག་ཁོ་ལ་ཆ་ཤས་མང་པོ་བྱས་འདུག་རང་དབང་བ་རེད་མི་འདུག་ཁོ་ལ་རྒྱུ་དང་རྐྱེན་འདུག་ཟེར་ནས་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་ཡག་པོ་ཅིག་ཤེས་སོང་ན། ཨ་ནི་གང་ཟག་གི་བདག་མེད་རགས་པ་ཟེར་ཡ་དེ་གོ་ཚུད་པ་རེད། ད་དོན་དག་རྡོག་རྡོག་འདྲ་བཤད་ན་དེ་བྱས། ད་བདག་མེད་སྒོམ་ཡ་གཅིག་དེ་གང་ཟག་གི་བདག་མེད་རགས་པ་སྒོམ་པ་གཅིག་རེད། དེ་ནས་གང་ཟག་གི་བདག་མེད་ཕྲ་མོ་སྒོམ་པ་དེ། ད་ང་རང་ཚོ་དངོས་ཡོད་གནས་ཚུལ་གཅིག་དེ་ང་རང་ཚོ་མི་རྟག་པ་ཡིན་པ་ལ་སོགས་པ། རྟག་པ་བ་དང་གཅིག་པུ་བ་རང་དབང་བ་མ་ཡིན་པ་དེ་ང་ཚོ་དངོས་ཡོད་གནས་ཚུལ་གཅིག་རེད། ད་དེ་ལས་ཀྱང་དངོས་ཡོད་གནས་ཚུལ་གཏིང་ཟབ་པ་ཕྲ་བ་དེ་ག་རེ་ལབ་ན། ང་ཚོ་ཤེས་དཀའ་ལས་ཁག་པ་དེ་དངོས་ཡོད་གནས་ཚུལ་གཏིང་ཟབ་པ་དེ་རེད་བ། འདི་ག་རེ་ལབ་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར། ད་མ་གཞི་ནས་ངས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལབ་ཡ་དེ་སྔོན་མ་ངས་འགྲེལ་བཤད་ད་ཞུས་ཟིན་པ་ཡིན་ཏེ། ད་དེ་རིང་ཡང་བསྐྱར་འགོ་ནས་ཅིག་ཞུས་པ་ཡིན་ན། དཔེར་ན་རྟ་གཅིག་དང་བ་ལང་ཅིག་ཡོད་ན། རྟ་གཅིག་དང་གླང་གོག་ཅིག་ཡོད་ན། རྟ་དང་གླང་གོག་གཉིས་དེ་ལོགས་ཀ་ཡོད་ར། དངོས་ཡོད་གནས་ཚུལ་ལ་ལོགས་ཀ་ཡོད་ར། རྟ་ལས་ལོགས་སུ་གླང་གོག་སྟོན་ཡ་ཡོད་ར། གླང་གོག་ལས་ལོགས་སུ་རྟ་ཟེར་ཡ་ཅིག་སྟོན་ཡ་ཡོད་ར་བ། དེ་ནང་བཞིན་ང་རང་ཚོའི་སེམས་ནང་ལོགས་ལ་ཡ། ང་ཟེར་ཡ་དེ་ངའི་གི་ཕུང་པོ་ལས་ལོགས་སུ་ཅིག་འདུག་བསམ་པའི་བསམ་བློ་དེ་སླེབས་པ་ཡིན་ན། ཨ་ནི་ག་རེ་ལབ་པ་ན་གང་ཟག་གི་བདག་འཛིན་བདག་ཏུ་གྲུབ་ཤག་བསམ་པའི་བདག་འཛིན་ཕྲ་མོ་དེ་ཆགས་ར། ད་ང་ཚོ་ང་ལབ་ཡ་དེ། ང་ཟེར་ཡ་གི་གང་ཟག་ཟེར་ཡ་དེ། ཨ་ནི་ང་དེ་ཨ་ནི་ ཕུང་པོ་ལས་ལོགས་སུ་མཛུབ་གུ་འཛུགས་ས་ཅིག་དེ་མི་འདུག་ད། རེད་བ། གང་ཟག་དེ་སྤྱིར་བཏང་ད་གང་ཟག་དང་ཕུང་པོ་གཉིས་དེ་ལོགས་ཀ་རེད་པས་ཟེར་ན་རེད། ཡིན་ནའི་མཛུབ་གུ་འཛུགས་ག་འགྲོ་དུས་ཕུང་པོ་ལས་ལོགས་སུ་མཛུབ་གུ་འཛུགས་ས་ཅིག་ཡོད་རེད། དཔེར་ན་རྟ་དང་བ་ལང་ལབ་པ་ཡིན་ན། རྟ་དང་བ་ལང་ལབ་ན་རྟ་ལས་ལོགས་སུ་བ་ལང་མཛུབ་གུ་བཙུགས་ཡ་ཡོད་རེད། བ་ལང་ལས་ལོགས་སུ་རྟ་མཛུབ་གུ་བཙུགས་ཡ་ཡོད་རེད་བ། ཡིན་ནའི་ང་རང་ཚོའི་གི་ནམ་རྒྱུན་ང་ཚོའི་མི་ཚེ་ནང་ལ་འདུག་སེ་འགྲོ་སྡོད་དུས་ང་ལབ་དུས་ཙམ་པ་ལ་ཕུང་པོ་ལས་ལོགས་སུ་ཡོད་བསྡད་པ་འདྲ་ཞིག་ཚོར་གྱི་ཡོད་རེད། ད་མཛུབ་གུ་འཛུགས་ས་ཡོད་བསྡད་པ་འདི་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ཟེར་བ་དེ་འདྲས་ཅིག་ཡོད་རེད་ལབ་ན་ཡོད་མ་རེད་བ། ཕུང་པོ་ལས་ལོགས་སུ་ང་ཟེར་མཛུབ་གུ་འཛུགས་ས་ཞིག་ཡོད་རེད། ཡོད་མ་རེད། རྩ་དངོས་ཡོད་གནས་ཚུལ་ཡོད་མ་རེད། བྱས་ཙང་ད་ཡག་པོ་བརྟག་དཔྱད་ཅིག་ཞིབ་འཇུག་ཅིག་སྒོམ་ཡོང་དུས་ཙམ་པ་ལ་ཨོ་ང་ཟེར་ཡ་དེ་ཕུང་པོ་ལས་ལོགས་སུ་རང་རྐྱ་ཐུབ་པའི་རྫས་ཡོད་ཅིག་གྲུབ་མི་འདུག་རྫས་ཡོད་ལབ་ན་ག་རེ་ཅིག་ཟུར་དུ་མཛུབ་གུ་བཙུགས་ནས་སྟོན་ས་ཡོད་མཁན་ཅིག་ལ་རྫས་ཡོད་ལབ་པ། ད་ཕལ་སྐད་འདྲ་བོ་རྒྱག་ན་དེ་འདྲའི་འདྲ་བོ་ཞིག་རེད། འོ་དེ་འདྲ་ཅིག་ཡོད་མ་རེད་ལབ་པ་ད། བྱས་ཙང་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་མི་འདུག་རྫས་ཡོད་ཀྱིས་སྟོང་པ་རེད་ཤག་སྟོང་པ་ལབ་ན་གྲུབ་མེད་པ། མ་ཡིན་པ། མེད་པ་ཟེར་གོ་སྟོང་པ་ཟེར་དེ། བྱས་ཙང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་མི་འདུག་ཟེར་ཤག་རྫས་ཡོད་ཀྱིས་སྟོང་པ་རེད་ཤག་ཟེར་ན་ཧ་གོ་དུས་གང་ཟག་གི་བདག་མེད་ཕྲ་མོ་ཧ་གོ་བ་རེད་ཟེར། ད་འདི་སེམས་ཙམ་པའི་གི་གང་ཟག་གི་བདག་མེད་འདི་ལ་ཕྲ་མོ་དང་རགས་པ་ཟེར་དབྱེ་བ་གཅིག་དང་། ད་ཆོས་ཀྱི་བདག་མེད་ལ་ཕྲ་མོ་དང་རགས་པ་ཟེར་དབྱེ་བ་ཕྱེ་གི་ཡོད་མ་རེད། ཆོས་ཀྱི་བདག་མེད་འདི་ལ་གཅིག་མ་གཏོགས་ཁྱད་ཡོད་མ་རེད། ཆོས་ཀྱི་བདག་མེད་འདི་ག་རེ་ལབ་ན། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ། ཡང་འདི་ལ་གཞན་དག་ཅིག་ལབ་སྟངས་ཅིག་ག་རེ་ཡོད་རེད། གཟུགས་དང་གཟུང་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ཟེར་ལབ་པ་རེད། ད་དོན་དག་རྡོག་རྡོག་འདྲ་ཅིག་ཕར་ལབ་པ་ཡིན་ན་གོ་བདེ་བོ་འདྲ་ཅིག་ཕར་བཤད་པ་ཡིན་ན། ང་རང་ཚོའི་ནམ་རྒྱུན་ཨ་ནི། ཁ་སང་སྔོན་མ་ངས་མཛུབ་གུ་བཙུགས་ནས་ཁ་སང་ངས་སེམས་ཙམ་པའི་འགོ་བཙུགས་དུས་ནས་ངས་ཁྱེད་རང་ཚོ་ལ་འགྲེལ་བཤད་དེ་ཞུས་པ་ཡིན། དཔེར་ན་ང་ཚོའི་གི་ག་ལབ་དགོས་རེད། ཕ་ནས་ཚོས་བུད་མེད་ཅིག་མཐོང་བ་ཡིན་ན། དཔེར་ན་ང་ཚོ་སྐྱེས་པ་ཕོ་རེད་བ། སྐྱེས་པ་ཕོ་ཅིག་གིས་བུད་མེད་ལ་མཐོང་དུས་བུད་མེད་ལ་ཆགས་པ་སྐྱེ་དུས་ཙམ་པ་ལ། དེ་བུད་མེད་དེ་དཔེར་ན་བུ་མོ་ཅིག་ཡོད་པ་ཡིན་ན་བུ་མོ་འདི་ལ་ཁོ་རང་གི་ཨ་མ་གི་ལྟ་སྟངས་ཅིག་ཡོད་ར། ཨ་མ་འདི་གིས་ངའི་བུ་མོ་འདི་ཡག་པོ་ཞེ་པོ་ཅིག་100%ཐམ་པ་ཡག་པོ་ཞིག་མཐོང་གི་རེད་བ། ཡིན་ན་བུ་མོ་འདི་ལ་གཅེས་མ་གང་གི་མི་ཅིག་གིས་ལྟ་དུས་ཙམ་པ་ལ་བུ་མོ་འདི་100%ཐམ་པ་སྡུག་ཅག་མཐོང་གི་རེད་བ། ཨ་ནི་བུ་མོ་འདི་ལ་ཡ་ཅིག་དགའ་མཁན་མ་ཡིན་པ། བུ་མོ་འདི་ལ་མ་དགའ་བ་བྱེད་མཁན་མ་ཡིན་པ་མི་ཅིག་ནམ་རྒྱུན་བར་མ་མི་ཅིག་གིས་བལྟས་པ་ཡིན་ན་བུ་མོ་འདི་ཡག་པོ་ཡང་ཁྱེད་མཐོང་མ་རེད། སྡུག་ཅག་ཡང་ཁྱེད་མཐོང་མ་རེད་བ། བྱས་ཙང་། ད་དངོས་ཡོད་གནས་ཚུལ་ལ་བུ་མོ་འདི་ག་རེ་རེད་བས། ཨ་མ་འདི་གིས་མཐོང་བ་ནང་བཞིན་གྱི་100%ཐམ་པ་ཡག་པོ་འདི་རེད་པས་ལབ་པ་ཡིན་ན། ཨ་མའི་གི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་100%ཐམ་པ་ཡག་པོ་མཐོང་བ་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་100%ཐམ་པ་བུད་མེད་ཡུལ་གྱི་སྟེང་ནས་བུད་མེད་འདི་100%ཐམ་པ་ཡག་པོ་ཅིག་ཡིན་པ་ཡིན་ན་ང་ཚོ་སུས་ལྟ་ན་ཡང་ཡག་པོ་མཐོང་དགོས་པ་ར། བུ་མོ་འདི་གི་དགྲ་འདི་གིས་ལྟ་བ་ཡིན་ན་ཡག་པོ་མཐོང་དགོས་པ་རེད། ཨ་ནི་བུ་མོ་འདི་ལ་ཡ་དགྲ་དང་གཉེན་གང་ཡང་མ་ཡིན་པའི་གི་བར་མ་ཅིག་གིས་ལྟ་དུས་ཡག་པོ་མཐོང་དགོས་པ་རེད། དེ་མཐོང་མི་འདུག་བ། བྱས་ཙང་ཡུལ་གྱི་སྟེང་ནས་100%ཐམ་པ་ཡག་པོ་ཡིན་པའི་བུད་མེད་དེ་གྲུབ་ཡོད་མ་རེད་བ། ད་ག་ནང་བཞིན་རང་གི་དགྲ་ཟེར་ཡ་དེ་གིས་ཁོ་རང་སེམས་ཀྱི་བག་ཆགས་ཀྱི་དབང་གིས་བག་ཆགས་སད་སྟོབས་ཀྱི་དབང་གིས་བུ་མོ་དེ་100%ཐམ་པ་སྡུག་ཅག་མཐོང་གི་ཡོད་རེད། ཡིན་ནའི་ཁོས་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་བུ་མོ་དེ་ཡུལ་གྱི་སྟེང་ནས་100%ཐམ་པ་སྡུག་ཅག་དེ་རེད་པས་ཟེར་ན་དེ་མ་རེད་བ། གལ་སྲིད་ཡུལ་གྱི་སྟེང་ནས་100%ཐམ་པ་སྡུག་ཅག་ཡིན་པ་ཡིན་ན་སུས་བལྟས་ནའི་སྡུག་ཅག་མཐོང་གི་ཡོད་རེད། ཨ་མ་དེ་གིས་བལྟས་པ་ཡིན་ནའི་སྡུག་ཅག་མཐོང་གི་ཡོད་རེད། དེ་མཐོང་གི་མི་འདུག་བ། དེ་མ་མཐོང་བ་ག་རེ་ཡུལ་གྱི་སྟེང་ནས་100%ཐམ་པ་སྡུག་ཅག་ཟེར་ཡ་ཅིག་གྲུབ་ཡོད་མ་རེད། བྱས་ཙང་ང་ཚོ་ཚང་མ་ང་རང་ཚོ་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་མཐོང་བ་ཅིག་རེད་མ་གཏོགས་ཡུལ་གྱི་སྟེང་ནས་འདི་འདྲ་ཅིག་རེད་ཟེར་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད། ཡུལ་གྱི་སྟེང་ནས་གྲུབ་པ་ཅིག་ཡོད་མ་རེད་ཟེར། ད་ཡིན་ན་ང་ཚོ་ནམ་རྒྱུན་འདོད་ཆགས་སྐྱེ་དུས། ངའི་གི་བག་ཆགས་སད་སྟོབས་ཀྱི་དབང་གིས་བུད་མེད་དེ་ཡིད་དུ་འོང་བ་ཞིག་མཐོང་རེད་བསམ་གི་མ་རེད། བུད་མེད་ཁོ་རང་ཡུལ་གྱི་ངོས་ནས་ཡིད་དུ་འོང་བ་ཅིག་ཡོད་པ་ཞིག་མཐོང་གི་ཡོད་རེད། འདི་ལ་ག་ལབ་པ་རེད། ཕྱི་རོལ་དོན་དུ་གྲུབ་པ་འཛིན་པ་ལབ་ན་ཡང་འགྲིག་གི་རེད། བདག་ཏུ་གྲུབ་པ་འཛིན་པ། ཆོས་ཀྱི་བདག་འཛིན་ཟེར་ཏེ་ད། བདག་ཏུ་གྲུབ་པ་འཛིན་པ། ཆོས་ཀྱི་བདག་འཛིན། ད་བདག་འཛིན་ནང་ནས་ད་བདག་འཛིན་ཤུགས་ཆེ་ཤོས་དེ་ཆོས་ཀྱི་བདག་འཛིན་དེ་བཞག་པ་རེད། ད་སེམས་ཙམ་པའི་ལུགས་ལ། གང་ཟག་གི་བདག་འཛིན་དེ་ལ་གང་ཟག་གི་བདག་འཛིན་རགས་པ་དང་གང་ཟག་གི་བདག་འཛིན་ཕྲ་མོ་ཆགས་སོང་། གང་ཟག་གི་བདག་འཛིན་ཕྲ་མོ་དེ་ལས་ཀྱང་ཆོས་ཀྱི་བདག་འཛིན་ཕྲ་མོ། ཆོས་ཀྱི་བདག་འཛིན་འདི་ཕྲ་བ། དེ་གཏིང་ཟབ་པ་ཤུགས་ཆེ་བ་འདྲ་ཞིག་རེད། བྱས་ཙང་ད་ཆོས་ཀྱི་བདག་འཛིན་དེ་མེད་པ་བཟོས་པ་ལ་ངའི་གི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་ཡོང་གི་རེད་མ་གཏོགས་བུད་མེད་ཟེར་ཡ་དེ་ཡུལ་གྱི་ངོས་ནས་100%ཐམ་པ་སྡུག་ཅག་ཅིག་མི་འདུག་ཨ་ཟེར་ནས་དཔྱད་པ་བྱས་ནས་ཤེས་འོང་དུས་ཙམ་པ་ལ་ཨ་ནི་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་དེ་ཤེས་པ་རེད། བྱས་ཙང་གཟུགས་དང་གཟུང་འཛིན་ཚད་མ། བུད་མེད་དང་བུད་མེད་འཛིན་པའི་ཚད་མ་གཉིས་དེ་ཨ་ནི་བདག་ཉིད་གཅིག་ཏུ་གྲུབ་པ། བུད་མེད་འཛིན་པའི་བུ་མོ་དེ་མཐོང་མཁན་གྱི་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་མ་ཡིན་པ། བུ་མོ་དེ་ཡུལ་གྱི་ངོས་ནས་གྲུབ་ཐུབ་པ་མཐོང་དུས་བུ་མོ་དེ་དང་བུ་མོ་དེ་འཛིན་པའི་བུ་མོ་དེ་མཐོང་མཁན་གྱི་ཤེས་པ་གཉིས་བར་ལ་ཡ་ག་རེ་བདག་ཉིད་གཅིག་མ་ཡིན་པ་ངོ་བོ་ཐ་དད་དུ་ཡོད་བསྡད་པ། འོ་དེ་འདྲ་ཞིག་མཐོང་གི་ཡོད་རེད་བ། ད་ང་ཚོའི་ངོས་ནས་མཐོང་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ད་དོན་དག་རྡོག་རྡོག་ག་རེ། བུ་མོ་ལས་དེ་ང་ཚོའི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་བུ་དེ་གིས་མཐོང་པ་ཅིག་རེད་མ་གཏོགས་ཡུལ་གྱི་ངོས་ནས་བུ་མོ་ལ་ཡ་དེ་འདྲ་ཅིག་རེད་ཟེར་ཡ་ཅིག་སྟོན་ཡ་ཡོད་རེད་པས་ལབ་ན་ ཡོད་མ་རེད་ཟེར། ད་དེ་འདྲ་ཅིག་ཡོད་ན་དེ་འདྲ་ཞིག་འདུག་བསམ་པའི་བསམ་བློ་དེ་ལ་བདག་འཛིན་རེད། བདག་འཛིན་ནང་ནས་ག་རེ་ལབ་ན་ཆོས་ཀྱི་བདག་འཛིན་རེད། གང་ཟག་གི་བདག་འཛིན་ལབ་རྒྱུ། ཆོས་ཀྱི་བདག་འཛིན། ད་མོ་ཊ་ཡིན་ན་འདྲ་དང་གནམ་གྲུ་ཡིན་ན་འདྲ་དང་ག་རེ་ཡིན་ན། ང་རང་ཚོའི་གི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་གནམ་གྲུ་འདི་འདྲ་ཞིག་འདུག་ཡག་པོ་ཞེ་པོ་ཞིག་འདུག་ལབ་རེད་དེ། འདི་ང་ཚོས་མཐོང་བ་ནང་བཞིན་བདེན་པ་ཡིན་ན་སུས་བལྟས་ན་འདི་ད་ག་རང་མཐོང་དགོས་ར། འདི་མཐོང་གི་མི་འདུག་ཨ། ཡང་འདི་ང་ཚོས་ཡག་པོ་མཐོང་ཡ་དེ་གཞན་དག་ཅིག་གིས་ཡག་པོ་མཐོང་གི་མ་རེད་བ། འོ་ད་འདི་རེད། བྱས་ཙང་ང་རང་ཚོའི་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་ནས་འདི་འདྲ་ཞིག་མཐོང་བ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཡུལ་གྱི་སྟེང་ནས་དེ་འདྲ་ཅིག་ཅེས་གྲུབ་ཡོད་མ་རེད་ཟེར། ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། དེ་འདྲ་ཕྱི་རོལ་དོན་དུ་གྲུབ་འདུག་བསམ་པའི་འཛིན་པ་དེ་བདག་འཛིན་ཆགས། ད་བདག་འཛིན་ནང་ནས་ག་རེ། བདག་འཛིན་ཕྲ་མོ་ཟེར་ཡ་དེ། ད་ང་ཚོ་སྒོམ་བརྒྱབ་ནས་དཔྱད་པ་བྱས་ནས་བསམ་བློ་བཏང་ནས། ཨོ། ཕྱི་རོལ་གྱི་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཅིག་མི་འདུག་ད་ཚང་མ་ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་ཡོང་གི་འདུག་ད་ཟེར། བྱས་ཙང་ཚང་མ་སེམས་ཀྱི་བདག་ཉིད་དུ། སེམས་དང་བདག་ཉིད་གཅིག་པ་རེད་འདུག་སེམས་དང་བདག་ཉིད། སེམས་ཀྱི་བདག་ཉིད་དུ་གྲུབ་འདུག་བདག་ཉིད་གཅིག་པ་ཅིག་རེད་ཤག་བསམ་པའི་ཨ་ནི་བསམ་བློ་དེ་སླེབས་དུས་ཆོས་ཀྱི་བདག་མེད་ཟེར་ཤེས་པ་རེད། དེ་མ་ཡིན་པ་སེམས་ཀྱི་ཨ་ནི་ག་ལབ་རེད། བདག་ཉིད་དུ་གྲུབ་པ་མ་ཡིན་པ། སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་གྲུབ་པ་མ་ཡིན་པ། ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཅིག་འདུག་བསམ་པའི་བསམ་བློ་སླེབས་དུས་བདག་འཛིན། བདག་འཛིན་ནང་ནས་ག་རེ་ཆོས་ཀྱི་བདག་འཛིན་དེ་སླེབས་པ་རེད་ཟེར་བ། ད་སྟབས་བདེ་བོ་འདྲ་བཤད་ན་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡང་དེ་ད་ཆོས་ཀྱི་བདག་མེད་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་རགས་པ་ཟེར་སྐད་ཤིག་ཡོད་མ། ཆོས་ཀྱི་བདག་མེད་དེ་ལ་གཅིག་མ་གཏོགས་ཡོད་མ་རེད། སེམས་ཙམ་པའི་ལུགས་ལ། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ལབ་ན་འདྲ་འདུག་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར། ད་འདི་ཆོས་ཀྱི་བདག་མེད་ཕྲ་མོ་ཟེར། ཆོས་ཀྱི་བདག་མེད་ལ་རགས་པ་དང་ཕྲ་མོ་ཟེར་སྐད་ཆ་དེ་ཡོད་མ་རེད་ཟེར། ད་ཡིན་ཙང་ག་རེ། ཆོས་ག་རེ་ཡིན་ན་རང་གི་སེམས་ཀྱི་བདག་ཉིད་དུ་གྲུབ་པ་ཡིན་ཙང་རང་གི་སེམས་དང་ཨ་ནི་བདག་ཉིད་གཅིག་པ། ཡང་ན་རྫས་གཅིག་པ། ངོ་བོ་གཅིག་པ་གང་རུང་ཡིན་དགོས་པ། ད་འདུས་བྱས་ཡིན་ན་རྫས་གཅིག་ད་ག་རེད། འདུས་མ་བྱས་ལ་རྫས་ཟེར་སྐད་ཆ་དེ་བཤད་ཀྱི་མེད་པ་ཡིན་ཙང་ཨ་ནི་བདག་ཉིད་གཅིག་ངོ་བོ་གཅིག་ཟེར་སྐད་ཆ་བཤད་དགོས་རེད་ཟེར། འདུས་བྱས་ཡིན་ན་ཆོས་རྣམས་རང་གི་ཚད་མ་རང་གི་སེམས་དང་བདག་ཉིད་གཅིག་ཏུ་རྫས་གཅིག་ཏུ་གྲུབ་པ། བདག་ཉིད་གཅིག་ཏུ་གྲུབ་པ། ངོ་བོ་གཅིག་ཏུ་གྲུབ་པ་རེད། ད་འདི་འདོད་དགོས། སེམས་ཙམ་པས་དེ་འདོད་དགོས། ད་འདུས་མ་བྱས་ལབ་ན་རྟག་པ་ར། རྟག་པ་ཡིན་དུས་རྟག་པ་ལ་རྫས་ཟེར་སྐད་ཆ་བཤད་ཀྱི་མེད་དུས་ཙམ་པ་ལ་འདུས་མ་བྱས་ཀྱི་ཆོས་འདི་གའི་དེ་ག་རེ་རང་འཛིན་པའི་ཚད་མ་རང་གི་སེམས་འདི་དང་ཨ་ནི་ངོ་བོ་གཅིག་ཏུ་གྲུབ་པ་རེད། བདག་ཉིད་གཅིག་ཏུ་གྲུབ་པ་རེད་ལབ་མ། རྫས་གཅིག་ཏུ་གྲུབ་པ་རེད་ལབ་མ། རྫས་ཟེར་ཡ་དེ་འདུས་བྱས་ལ་མ་དེ་སྐད་བཤད་ཡ་མེད་པ་ཡིན་ཙང་འདུས་བྱས་ཀྱི་ཆོས་རྣམས་རང་གི་ཚད་མ་ཟེར་ན་འདྲ། རང་གི་སེམས་དང་ཨ་ནི་རྫས་གཅིག་ཏུ་གྲུབ་པ། ངོ་བོ་གཅིག་ཏུ་གྲུབ་པ། བདག་ཉིད་གཅིག་ཏུ་གྲུབ་པ། འདུས་མ་བྱས་ཀྱི་ཆོས་རྣམས་རང་འཛིན་པའི་ཚད་མ་དང་ངོ་བོ་གཅིག་ཏུ་གྲུབ་པ། བདག་ཉིད་གཅིག་ཏུ་གྲུབ་པ་རེད། དེ་ནི་རྫས་གཅིག་ཏུ་གྲུབ་པ་ལབ་ཡ་སྐད་ཆ་དེ་བཤད་དགོས་མ་རེད། འོ་ད་དེ་སེམས་ཙམ་པའི་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལམ་གྱི་སྤང་བྱ་རེད། ད་སྤང་དགོས་ཡ། ང་ཚོ་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དེ་ཚོ་བསྒོམས་ནས་མར་སྤང་དགོས་ཡ། མེད་པ་བཟོ་དགོས་ཡ་དེ་ག་རེ་ལབ་ན། མེད་པ་བཟོ་ཡ་དེ་ལ་གཉིས་རེད། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས། ཉོན་སྒྲིབ་ལབ་ཡ་དེ་མེད་པ་བཟོས་ན་ག་རེ་ཐར་པ་ཐོབ་དགོས་རེད། ཐར་པའི་གོ་འཕང་ཐོབ་དགོས་རེད། ཤེས་སྒྲིབ་ལབ་ཡ་དེ་མེད་པ་བཟོས་ན་ཨ་ནི་ག་རེ་ལབ་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་རེད་ཟེར། ད་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ། ད་ཉོན་སྒྲིབ་ལབ་ན་ག་རེ་ལབ་ན་ད་གིན་ང་ཚོ་བཤད་དེ་གང་ཟག་གི་བདག་འཛིན་རགས་པ་དེ་དང་བདག་འཛིན་ཕྲ་མོ་དེ་རེད་ད། དེ་གང་ཟག་གི་བདག་འཛིན་རགས་པ་དང་བདག་འཛིན་ཕྲ་མོ། གང་ཟག་གི་བདག་འཛིན་རགས་པ་དེ་ག་རེ། གང་ཟག་རྟག་པ་བ་ཅིག་འདུག་གཅིག་པུ་བ་ཞིག་འདུག་རང་དབང་བ་ཞིག་འདུག་བསམ་པའི་བསམ་བློ་འདི་གང་ཟག་གི་བདག་འཛིན་རགས་པ་དེ་རེད། གང་ཟག་གི་བདག་འཛིན་ཕྲ་མོ་དེ་ག་རེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཅིག་གྲུབ་འདུག་ད། ཕུང་པོ་ལས་ལོགས་སུ་གང་ཟག་ཟེར་ཡ་དེ་འདྲ་ཅིག་མཛུབ་གུ་བཙུགས་ས་ཞིག་འདུག་ད་བསམ་པའི། ཕུང་པོ་ལས་དོན་གཞན་པའི་བདག་ཟེར་ན་རེད་དོ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཟེར་ན་དེ་འདྲ་ཞིག་འདུག་བསམ་པའི་བསམ་བློ་སླེབས་དུས་གང་ཟག་གི་བདག་འཛིན་ཕྲ་མོ་དེ་སྐྱེ་བ་རེད། ད་གང་ཟག་གི་བདག་འཛིན་ཕྲ་མོ་དང་གང་ཟག་གི་བདག་འཛིན་རགས་པ་ལ་བརྟེན་ནས་ང་ཚོའི་རྒྱུད་ལ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་མང་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཕྲག་དོག་དང་འགྲན་སེམས་དང་དེ་འདྲ་ཡོང་གི་ཡོད་པ་འདི་ལ་རྩ་ཉོན་དྲུག་དང་ཉེ་ཉོན་20ཟེར་དབྱེ་བ་ཕྱེ་བ། ད་འདི་ཚོ་སེམས་སེམས་བྱུང་ག་དུས་བཤད་ཚར་བ་ཡིན་ཙང་དེ་ལ་བཤད་མོ། ད་བྱས་ཙང་གང་ཟག་གི་བདག་འཛིན་ཕྲ་མོ་ཡིན་ན་འདྲ་དང་གང་ཟག་གི་བདག་འཛིན་རགས་པ་ཡིན་ན་འདྲ། ཁོ་གཉིས་ཉོན་སྒྲིབ་བྱས། ཁོ་གཉིས་ལ་བརྟེན་ནས་སྐྱེ་བཞག་རྒྱུ་གི་ད་ག་ལབ་རེད། བསམ་བློ་ཚང་མ་ལ་ག་ལབ་རེད། ཉོན་སྒྲིབ་ལབ་པ་རེད། ད་དོན་དག་རྡོག་རྡོག་ཉོན་མོངས་པའི་སྒྲིབ་པ་ལབ་པ་རེད། སྤྱིར་བཏང་ང་ཚོ་ཉོན་མོངས་ལབ་ན་ག་ལབ་རེད། སྒྲིབ་པ་ལབ་ན་དཀའ་ངལ་ལབ་པ་རེད། ཉོན་མོངས་པའི་སྒྲིབ་པ་ལ་ཉོན་མོངས་ཡིན་མཁན་གྱི་སྒྲིབ་པ་ལབ་པ། ཉོན་མོངས་ལབ་ན་ག་ལབ་པ་རེད། ང་ཚོའི་གི་ཉོན་མོངས་འདོད་ཆགས་དང་ཁོང་ཁྲོ་ལབ་ཡ་དེ་ཉོན་མོངས་ལབ་པ་རེད། འདོད་ཆགས་དང་ཁོང་ཁྲོ་ལབ་ཡ་དེ་ལ་ག་རེ་བྱས་ནས་ཉོན་མོངས་ལབ་པ་རེད། ང་ཚོས་ཉོན་མོངས་ག་རེ་བྱས་ནས་ལབ། ང་ཚོས་དཔེར་ན་ཆུ། དཔེར་ན་ཆུ། ང་ཚོ་ཆུ་མཚོ་འདྲ་བོ་བརྗོད་ན། ཆུ་འདྲ་བོ་བརྗོད་ན། འདི་ནང་ལོགས་ལ་ང་ཚོ་རྒྱུག་པ་གིས་དཀྲུག་དཀྲུག་བཏང་ན་འོག་གི་གད་སྙིགས་གང་ག་ལངས་ཡོང་གི་རེད་བ། དེ་ནང་བཞིན་ང་རང་ཚོ་ད་ལྟ་སེམས་འདི་གཙང་མ་ཞེ་པོ་ཅིག་ཡོད་རེད། ད་འདོད་ཆགས་དེ་སྐྱེ་ཡོང་དུས་ཙམ་པ་ལ། ཁོང་ཁྲོ་དེ་སྐྱེ་ཡོང་དུས་སེམས་དེ་དཀྲུགས་བྱས། ཨ་ནི་མ་སྐྱིད་པ་བཟོས་བཞག་རེད། ད་བཙོག་པ་བཟོས་བཞག་རེད། སེམས་ཀྱི་བཙོག་པ་བཟོས་བཞག་ཉོན་མོངས་ལབ་ན་ག་རེ། སེམས་ཀྱི་ཞི་བདེ་དཀྲུག་མཁན། སེམས་བཙོག་པ་བཟོ་མཁན། འོ་འདི་ལ་ཉོན་སྒྲིབ་ལབ་པ་རེད། ད་ཉོན་མོངས་པའི་སྒྲིབ་པ་ཟེར། ད་འདི་སྐྱེ་ཡོང་དུས་ནས་ད་གོ་བདེ་བོ་འདྲ་བོ་བཤད་ན་དེ་རེད། ད་ཉོན་སྒྲིབ་ལབ་ཡ་འདི་གཙོ་བོ་ཐར་པའི་གོ་འཕང་ཐོབ་ཡ་ལ་དཀའ་ངལ་དེ་རེད། ད་འདི་ལ་ཡ་ཉོན་སྒྲིབ་ལབ་པ་རེད། ད་ཉོན་མོངས་པའི་སྒྲིབ་པ་འདི་སྤངས་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དཀའ་ངལ་འདྲ་བོ་འདི་ལ་ཤེས་སྒྲིབ་ལབ་པ་རེད། ད་འོ་འདི་རེད། ད་ཆོས་ཀྱི་བདག་འཛིན་འདི་གཉིས་པ་ཡིན་ལ། གཉིས་པ་ག་རེ། ཤེས་སྒྲིབ་འདི། གཉིས་པ་ནི་ཆོས་ཀྱི་བདག་འཛིན་འདི་རེད། ད་ཆོས་ཀྱི་བདག་འཛིན་འདི་ལ་རགས་པ་དང་ཕྲ་མོ་ཟེར་སྐད་ཆ་ཡོད་མ་རེད། ཆོས་ཀྱི་བདག་མེད་འདི་ལ་རགས་པ་དང་ཕྲ་མོ་མེད་ན་བདག་འཛིན་འདི་ལ་རགས་པ་དང་ཕྲ་མོ་ཟེར་ཏེ་ཡོང་ཡ་ཡོད་མ་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ། ད་ལམ་གྱི་སྤང་བྱ་དེ་འདྲའི་འདྲ་བོ་ཞིག་རེད། ད་ཉན་ཐོས་དང་རང་རྒྱལ་རྣམས་ཀྱི་སྤང་ཡ་གཙོ་བོ་དེ་ག་རེ། གང་གི་དེ་རེད། ད་ཉོན་སྒྲིབ་དེ། ཉོན་སྒྲིབ་དེ་ལ་གང་ཟག་གི་བདག་འཛིན་རགས་པ་དང་གང་ཟག་གི་བདག་འཛིན་ཕྲ་མོ་བྱས། དེ་གཉིས་ལ་བརྟེན་ནས་བྱུང་བཞག་རྒྱུ་གི་རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་ཚང་མ་སུས་སྤང་གི་རེད། ཉན་ཐོས་དང་རང་རྒྱལ་དེ་ཚོས་སྤང་འགྲོ་རེད་ཟེར། ད་ཐེག་པ་ཆེན་པོ་གི་དེ་ཚོ་ཚང་མ་སྤང་གི་མ་རེད་ཡ་ལབ་ན་སྤང་གི་རེད། ཡིན་ནའི་འདིའི་སྒང་ལ་ད་དུང་ཐོས་པ་དེ་འདི་སྤང་འགྲོ། ཆོས་ཀྱི་བདག་འཛིན་ཟེར་སྤང་འགྲོ་རེད། བྱས་ཙང་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་གི་རེད། ཉན་ཐོས་དང་རང་རྒྱལ་གཉིས་ཀྱིས་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་སྤང་གི་མ་རེད། ད་ག་ཟེར་བ་རེད། ཐེག་པ་ཆེན་པོ་དེ་ཚོས་ག་རེ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་གི་རེད། འདི་ཡང་སྤང་གི་རེད། འདི་ཡང་སྤང་གི་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་གི་རེད། ཉན་ཐོས་དང་རང་རྒྱལ་གཉིས་ཀྱིས་དེ་མ་གཏོགས་སྤང་གི་མ་རེད། ཉོན་སྒྲིབ་མ་གཏོགས་སྤང་གི་མ་རེད། ཐེག་ཆེན་དེ་ག་རེ། ཤེས་སྒྲིབ་སྤང་གི་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་གི་རེད། ད་འདུག་སེ་བྱས་ནས་ཆ་ཚང་འདྲ་བོ་ཞིག་ལབ་ན་འདུག་སེ་རེད། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་གི་རེད་ཟེར། ད་འདིའི་ནང་སྤང་བྱ་གཙོ་བོ་དེ་ཤེས་སྒྲིབ་ཆགས་པ་རེད། ད་ཁོ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འབྲས་བུ་མངོན་དུ་བྱེད་ཚུལ། ད་འབྲས་བུ་མངོན་དུ་བྱེད་ཚུལ་འདི་ང་ཚོ་རྗེས་མ་ཅིག་ལ་ཞུ་གི་ཡིན། དེ་རིང་མཚམས་དེ་ལ་བཞག་རོགས། ད་ནི་འོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ད་སེམས་ཙམ་པའི་གི་གྲུབ་མཐའ་དེ་ཕལ་ཆེར་རྫོགས་འགྲོ་འདྲ་ཞིག་འདུག་ཨ་ནི་ང་ཚོ་རྗེས་མ་དབུ་མ་རང་རྒྱུད་པ་དེ་འགྲོ་ཐུབ་ན་བསམ་གི་འདུག་ར། ཨ་ནི་དབུ་མ་རང་རྒྱུད་པ་དེ་རྫོགས་སོང་ན་དབུ་མ་ཐལ་འགྱུར་བ་དེ་དང་པོ་ནས་ཡོད་པ་འདྲ་བོ་ཅིག་རེད། ཨ་ནི་འདིའི་རྗེས་ལ་ང་ཚོ་ཨ་ནི་སྤྱོད་འཇུག་ལེའུ་དགུ་པ་འདི་མར་ག་ལེ་ག་ལེ་ཚར་ཐུབ་ན་བསམ་པའི། འོ་ད་འདི་རེ་བ་འདྲ་བོ་བྱེད་ཀྱི་ཡོད། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།